སློབ་དཔོན། དེ་རིང་བོད་རྩིས་ཀྱི་ཚེས་པ་ཆི་རེད། ཡ། དགེ་དཔོན། དེ་རིང་ད་བོད་ཟླ་3པ་གི་ཚེས་པ་30་རེད་ལ། ད་སང་ཉིན་ནས་བཟུང་ཡི་ས་ག་ཟླ་བ་ཤར་རྒྱུ་རེད་ཡ། སློབ་དཔོན། ས་ག་ཟླ་བ་ཟེར་གོ་ནོ་ཟ་རྒྱུ་ཟིག་ག་ཞིམ་པོ་ཟིག་ནི་རེད། ཁྱོད་མར་ཟིག་སོང་། ཁྱོད་རང་ཟ་རྒྱུ་མ་གཏོགས་ཆང་ར་དྲན་རྒྱུ་མེད་གི། འོད་དཔག་མེད་ཀྱིས་མཁྱེན། དགེ་དཔོན། ས་ག་ཟླ་བ་ཟེར་གོ་ནོ་འདི། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་སྟོན་པ་ཤཱཀྱ་ཐུབ་པ་ཁོང་གི་སྐུ་འཁྲུངས་ནོ་ར། སངས་རྒྱས་ནོ། མྱ་ངན་ལས་འདས་ནོ་གི་དུས་ཆེན་གསུམ་ཀ་མཉམ་གཅིག་ག་འཛོམས་སོང་ཡི། ནང་པ་སངས་རྒྱས་པའི་ཐུན་མོང་གི་དུས་ཆེན་གལ་ཆེན་ཟིག་ཡིན་ནི་རེད་ལ། ཟླ་བ་འདིའི་ནང་ནས་དགེ་བ་ར་སྡིག་པ་ཆི་ཟིག་བསྒྲུབས་ན་ར། དེའི་ཕན་ཡོན་ལྡབ་འབུམ་ཟིག་ག་འགྱུར་འགྱོ་ནོ་རྐྱེན་གི། འདིའི་མྱིང་ང་འབུམ་འགྱུར་ཟླ་བ་ར་ཟེར་ནི་རེད་ལ། ཨོ། སློབ་དཔོན་ཟེར་ཡ། དེ་ཟེར་ན་ས་ག་ཟླ་བའི་ནང་ང་དབྱར་རྩྭ་འཐུ་གི་འགྱོ་དགོ་ནི་རེད། དེས་ན་དབྱར་རྩྭ་འབུམ་ཐེར་ཟིག་ལོན་རྒྱུ་རེད། འོད་དཔག་མེད་ཀྱིས་མཁྱེན། དགེ་དཔོན། ས་ག་ཟླ་བའི་ནང་དུ་འུ་ཆོའི་ལུས་ངག་ཡིད་གསུམ་གི་རང་ནུས་ཅི་ལྕོགས་ཡེ་ལས་དགེ་སྒྲུབ་ར་སྡིག་སྤོང་ཡེ་དགོ་ནི་རེད། དཔེར་མཚོན་ནས་བཤད་ན། ཟླ་བ་འདིའི་ནང་དུ་སྲོག་གཅོད་པ་ལ་སོགས་པའི་སྡིག་པ་སྤང་ཞིང་དམ་ཚིག་ལ་གནས་རྒྱུ། དེ་མ་ཡིན་པའི་ཟླ་བ་འདིའི་ནང་དུ་སྟོན་པ་སངས་རྒྱས་ཀྱི་རྣམ་ཐར་སློབ་སྦྱོང་ཡེ་རྒྱུ། སྟོན་པ་སངས་རྒྱས་ཀྱིས་གསུངས་ནོ་གི་ཆོས་ལུགས་ཀྱི་ལྟ་གྲུབ་གལ་ཆེན་རྣམས་ལ་སློབ་སྦྱོང་ར་གསན་བསམ་ཡེ་རྒྱུ། ད་རུང་དེའི་མི་ཚད་ཟླ་བ་འདིའི་ནང་དུ་ཤ་ཟ་རྒྱུ་ལ་སོགས་པ་སེམས་ཅན་གྱི་སྲོག་གནོད་པ་ཡོད་ནོ་གི་བྱ་བ་དེ་ཆོ་མཚམས་འཇོག་ཡེ་ད་ལས། རང་ནུས་ཅི་ཡོད་ཀྱིས་སྟོན་པ་སངས་རྒྱས་ཀྱིས་གསུངས་ནོ་གི་སྲོག་གཅོད་པ་ལ་སོགས་པའི་དགེ་བ་བཅུ་བཏང་ན་ད་ཚང་མས་ཧུར་ཐག་འབད་བརྩོན་ཡེ་དགོ་ནི་རེད། སློབ་དཔོན། ང་ད་རུང་དྲི་རྒྱུ་ཟིག་དེ་རིང་ཁ་སང་ཉི་མ་ཟིག་གི་ས་ག་ཟླ་བ་འདི་དཀར་ཟས་ཀྱི་ཟླ་བར་བརྩི་དགོ་གི་ཟེར་གི། དེ་དོན་དག་ཡོད་གི། དགེ་དཔོན། གལ་ཏེ་ས་ག་ཟླ་བ་འདི་དཀར་ཟས་ཀྱི་ཟླ་བར་གཅིག་བསྒྱུར་ཐུབ་སོང་ན། དེ་ཞིག་དོན་བཟང་ཟིག་རེད། དེ་ལྟར་ན་འཛམ་གླིང་འདིའི་སྟེང་གི་སེམས་ཅན་ཞིག་མང་ཟིག་ཚེ་སྲོག་གི་འཇིགས་པ་ལས་བསྐྱབས་བཏང་ནི་རེད། དེ་དགེ་བ་གི་ངོས་ནས་ཞིག་རླབས་ཆེན་ཡིན་ནོ་མི་ཚད། ཁོར་ཡུག་སྲུང་སྐྱོབ་ར་སྐྱེ་ཁམས་དོ་མཉམ། ད་རུང་ནམ་ཟླ་ར་མཁའ་དབུགས་བཅས་ལ་ར་འགྱུར་ལྡོག་ཟིག་བཟང་བོ་ཟིག་ཐེབས་རྒྱུ་རེ་བ་ཆེ་གི། འོད་དཔག་མེད་ཀྱིས་མཁྱེན། འདི་ལྟ་བུའི་བྱ་བ་བཟང་པོ་ར་བསམ་པ་བཟང་པོ། གལ་ཆ་བཟང་པོ་འདིར་ཕྱི་ནང་གཉིས་ཀ་ནས་བར་ཆད་ཟིག་མི་ཡོང་ནི་སྨོན་ལམ། སློབ་དཔོན། དེས་ན་དེ་རིང་ཁ་སང་ས་ག་ཟླ་བའི་ནང་སྲོག་བླུ་ཡིན་ནོ་ཞིག་མང་གི། འདི་ཆི་ཟིག་ཡེ་དགོ་ནི་རེད། ཡ། དགེ་དཔོན། ས་ག་ཟླ་བའི་ནང་དུ་སྲོག་བླུ་ཡིན་ན་ཞིག་གི་དོན་བཟང་རེད་ལ། སྲོག་བླུ་ཡེ་རྒྱུ་འདི་དགེ་བ་བཅུ་གི་ནང་གི་ཆེས་གལ་ཆེན་ཟིག་བརྩི་ནི་རེད། རེད་དྲ་ར་ཁ་སང་དེ་རིང་ཁྲིན་ཏུའུ་ར་ལྷ་ས་སོགས་ནས་སྲོག་བླུ་ཡེ་རྒྱུ་འདི་ཚོང་ལས་གི་རྣམ་པ་ཟིག་གྱུར་ཡེ། མྱི་གི་ཟ་རྒྱུ་ར་མེད་ནས་གསོད་རྒྱུ་ར་མེད་ནས་སེམས་ཅན་མང་ཟིག་ཚོང་རའི་ནང་ཁྱེར་ཡོང་ཡེ་ཁེ་ཚོང་གི་འཁོར་ལོ་བསྐོར་གོ་གི་ཟེར། དེ་ཅན་གི་ཚང་མས་གཞུག་གི་སྲོག་བླུ་ཡེ་དུས། སེམས་ཅན་དེ་གསོད་ངེས་པ་ཅན་ར་བཤའ་ངེས་པ་ཅན་ཡིན་མིན་ཡིན་ན་མིན་ན་བརྟག་དཔྱད་ཟིག་དགའ་ཟིག་གྱིས། དོན་དག་གཉིས་པ། མྱི་མང་ཟིག་གི་སྲོག་བླུ་ཡེ་ནི་གོ་རིམ་གི་ཁྲོད་དུ། རྒྱ་ཡུལ་གི་སེམས་ཅན་བོད་ཡུལ་ལ་བསྐྱལ་ལས་བོད་ཡུལ་གི་སེམས་ཅན་རྒྱ་ཡུལ་ལ་བསྐྱལ་ཡེ། ས་ཆུ་ར་མཁའ་དབུགས་ནམ་ཟླ་དྲོ་གྲང་ལ་སོགས་པར་ཁུར་གི་འཕྲོད་ནོ་གི་གནས་ཚུལ་གི་འོག་ཟིག་དེ་མོ་གདམ་གསེས་མ་ཡེ་ནི་རྐྱེན་གི་སེམས་ཅན་མང་ཟིག་སྲོག་མགོ་ཐོན་གི་མེད་གི་ཟེར། དེའི་རྐྱེན་གི་ད་སེམས་ཅན་གང་ཟིག་སྲོག་བླུ་ཡེ་ན། དེའི་མཁའ་དབུགས་ར་ས་ཆ་ཚང་མ་བརྟག་དཔྱད་ཞིབ་འཇུག་ཡེ་ནས་ཁུར་གི་འཕྲོད་ནོ་གི་ས་ཆ་ཟིག་སྲོག་བླུ་ཡེ་རྒྱུ་དེ་ཞིག་གལ་ཆེན་རེད། ད་ད་རུང་གནད་དོན་ཟིག་ཡོད་ནོ། ཁ་སང་དེ་རིང་གི་སེམས་ཅན་མང་ཟིག་ཡང་ར་བསྐྱར་གི་བྱེ་རིའི་ནང་ཕབ་ཡེ་ཡང་ར་བསྐྱར་གི་ཚེ་ཐར་ར་སྲོག་བླུ་ཡེ། མཐའ་མཇུག་ཁུར་གི་རྣ་བའི་སྟེང་ན་ཚེ་ཐར་ར་སྲོག་བླུ་ཐེངས་མ་མང་ཡེ་ནོ་གི་རྗེས་ཤུལ་རིག་རྒྱུ་ཡོད་ནོ། ད་དེ་མོ་གནས་ཚུལ་ར་ཡོད་གི། ད་རུང་འདིའི་རྒྱབ་ན་འུ་ཆོས་ཤེས་མི་ཐུབ་ནི་གསང་བ་ར་ཡོད་ན་ཐང་གི། དེའི་རྐྱེན་གི་ད་ཚང་མས་སྲོག་བླུ་ཟིག་ཡེ་ན་ངེས་པར་དུ་དེའི་ཚེ་མཐར་ཕྱིན་རྒྱུ་ར་དེའི་སྲོག་བླུ་ཡེ་ནོ་དེ་གོ་ཆོད་ནི་ཟིག་ཡེ་རྒྱུ་གི་སྟེང་ན་ད་འགན་ཟིག་མི་འདྲ་བ་ཟིག་ལེན་རྒྱུ་འདི་ད་ཞིག་གལ་ཆེ་གི། མདོར་ན་སྲོག་བླུ་ཡེ་ན་ཐོག་མཐར་བར་གསུམ་དུ་འགན་འཁུར་ཐུབ་པ་ར་ཤེས་རབ་ར་བྱམས་བརྩེ་གཉིས་ཀ་ཟུང་འབྲེལ་ཡེ་རྒྱུ་གལ་ཆེ།